ཨོ་ཁེ། ད་དེ་སུ་ལས་བཞག་ང་ཚོ་གི་Mister Tibet། ཚང་མ་ལ་བཀྲ་ཤིས་བདེ་ལེགས། ཉི་མ། ཁ་སང་ང་ཚོ་འཛིན་གྲྭ་གཉིས་གསུམ་མ་ཞིག་འགྲོ་ཡོད་མ་རེད། ད་ཁོ་དུས་ཚོད་ཏག་ཏག་སླེབས་སོང་ར། རེད་རེད། ཚོ་ག་འདྲ་འདུག་ད་དེ་སྐྱིད་དེ། ཚོ་དཔེ་སྐྱིད་པོ་འདུག་གང་ཡིན་ལབ་ན་ག་ལབ་དགོས་ད། དཀའ་ངལ་མང་པོ་འདྲ་བོ་འཕྲད། མཐའ་མ་དེ་ལ་བྱེད་ཐུབ་ར། ཡང་མཐའ་མ་དེ་ལ་བྱེད་ར། ཏོག་ཙམ་ཚོར་བ་མ་འདྲ་བ་འགྲོ་འདུག་ཨ་ནི་འདི་ག་ལ་འདི་ལ་ད་ཁྱེད་ཚང་མ་ངས་ནི་ངོ་ཤེས་ཡོད་ར། ཨ་འདི་སྐྱིད་པོ་འདུག་ཨ་ནི་ཁོར་ཡུག་དེ་ཚོ་དཔེ་གཙང་མ་ཡིན་དུས་ཁོ་ཏོག་མ་འདྲ་བ་འགྲོ་གི་ལབ་ར། ར། དཔེ་སྐྱིད་པོ། ཨོ་ད་ང་ཚོ་དེ་བི་ཌིའོ་ནང་ལ་ཡང་ག་ལེ་ག་ལེ་ཏིས་ཏིས་མཐོང་གི་རེད་ད་ར། ད་དེ་ཕར་མར་སི་མར་ཀེཊ་རེད། ཁ་སང་ང་ཚོ་སླེབས་ད་སླེབས་ཚར། ད་དེ་ཕར་མར་སི། ཨོ། ད་འདི་ནང་ལོགས་ལ་ང་ཚོ་ཚོང་གི་ཅ་ལག་ཡིན་འདྲ་ཡོད། འདི་ནང་ལ་ཁོང་ཚོ་གི་སོ་སོ་སོ་ཅ་ལག་སྟོན་ཡོད། འདྲ་མི་འདྲ་ལྟ་ཡ་རེད། འདི་ག་ལ་དེ་རིང་གཟའ་སྤེན་པ་རོ། ཁོང་ཚོ་སྐྱིད་པོ་དེ་ཡིན་འགྲོ་ཝི་ཀེན། འདི་ཞེ་དང་ང་འདྲ་དེ། འདི་ཁྱི་སྙིང་རྗེ་མོ། ཁྱི་ཡོད་སྙིང་རྗེ་མོ། ཨོ་ཁེ། ད་ང་ཚོ་ཁ་སང་སྤྱིར་བཏང་ད་ལྟ་རྣམ་པ་ཚོ་ངའི་བརྙན་ཐུང་ལྟ་བས་ན་ད་ལྟ་དེ་ལ་ཕ་རའི་ཌེ་མར་ཀེཊ་ལ་ང་ཚོ་སླེབས་ཚར་རེད། ད་ད་ག་ང་ཚོ་མི་གཉིས་གསར་པ་སླེབས་ཡོད་རོ། འོན་ཏེ་ད་ག་ཞོར་ལ་འདུག་སྐོར་ར་རྒྱག་ཡིན་པ། ད་ང་ཚོ་གཙོ་བོ་ད་ལྟ་ཌའུན་ཊའུན་ལ་འགྲོ་ཡ་རེད་རོ། ཌའུན་ཊའུན་མོལ་ལ་འགྲོ། ཨ་ནི་ཕ་གི་ད་ལྟ་ཅ་ལག་སྒྲིག་སྟངས་དང་། ཚོང་རྒྱག་སྟངས་དང་། ཨ་ནི་མིག་ལ་མཛེས་པོ་མཐོང་ཡ་གི་ཁོང་ཚོ་གི་ཚོང་ག་འདྲ་རྒྱག་ཡོད་མེད་འདི་ང་ཚོ་དེ་རིང་སྦྱང་ག་འགྲོ་ཡ་རེད། མཉམ་དུ་དེབ་ནང་བྲིས་ཡ་རེད་རོ། ལགས་སོ། དེ་ནས་ད་ང་ཚོ་འགྲོ་དེ་ལ། འདྲ་ཤིང་། ད་དེ་ནི་མ་དེ་རིང་ང་ཚོ་ད་ཚོང་ཁང་ཝིན་ཌོ་ཤོ་པིང་དུ་བྱས། ད་ཁོང་ཚོ་གི་ཅ་ལག་ག་འདྲ་བསྒྲིགས་ཤག་ཨ་ནི་ཁོང་ཚོ་གི་ད་ལྟ་ཨ་ནི་ཅ་ལག་སྟོན་སྟངས་དེ་ག་འདྲ་སྟོན་ཤག་ཤེལ་སྒོ་འགྲམ་ལ་ག་རེ་སྟོན་ཤག་ཨ་ནི་འོ་འདི་ཚོ་དེ་རིང་ང་ཚོ་དོ་སྣང་བྱེད་ཀྱི་བྱེད་ཀྱི་ཨ་ནི་འདི་ནང་ལ་ཁྲིད་ཀྱི་ཁྲིད་ཀྱི་འགྲོ་ཡ་ཡིན་པ། Clothing and interiors དེ། ཅ་ལག་ཡག་ཤོས་དེ་ཚོ་ཕྱི་ལོགས་ལ་བཞག་མང་ཆེ་གི་བུ་མོ་རང་ལ་ཤུགས་རྒྱག་ཡོད་དོ། དུག་ལོག་ཡིན་ན་བུ་མོ་རང་བུ་མོ་དགའ་བོ་བྱེད་རོ། འོ་འདི་རེད་ཤག་གཙོ་བོ་ད་ཅི་ངས་ལབ་པ་ནང་བཞིན་ད་ག་རང་སྦྱང་ཡ། དེ་རིང་ང་ཚོ་ཕ་ཅ་ལག་ཉོ་ཡ་ཡིན་ན་ཉོ་ཡ་བྱེད། ཉོ་ཡ་མེད་ན་ཨ་ནི་ཁོང་ཚོ་གི་ཅ་ལག་ག་འདྲ་བསྒྲིགས་ཤག་ཨ་ནི་ཌིས་པི་ལེ་ང་ཚོ་ཨིན་སྐད་དོན་ཞུ་བ་ཡིན་ན་མ་སྟོན་སྟངས་བྱེད་རོགས། འདི་ག་འདྲ་སྟོན་ཤག་འདི་ད་རིང་ང་ཚོ་འདུག་དོ་སྣང་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད་རོ། ཨོ་ཁེ། ད་ང་ད་ལྟ་འདུག་བྱས་ནས་ཚོང་ཁང་རེ་རེ་ལ་འདུག་བྱས་ནས་ལྟ་བྱས་ནས་སྐོར་ར་རྒྱག་བྱས་ནས་ཨ་ནི་ཁོང་ཚོ་གི་ཕྱི་ལོགས་ཀྱི་ད་ལྟ་ཅ་ལག་སྒྲིག་སྟངས་བྱེད་རོགས། འདི་ག་འདྲས་སྒྲིག་འདུག་འདི་དོ་སྣང་བྱེད་ཀྱི་བྱེད་ཀྱི་ཨ་ནི་དེབ་ལ་འདུག་བྲིས་ཀྱི་བྲིས་ཀྱི་འགྲོ་བསྡད་ཡོད། ཨ་ནི་གཞན་པ་རོགས་པ་ཚང་མ་ཡར་སྔོན་ལ་འགྲོ་ཚར། ངས་ཚོང་ཁང་འདི་ནས་དལ་གྱིས་དལ་གྱིས་འགྲོ་ཡིན་པ། ད་ངས་ག་རེ་དོ་སྣང་བྱུང་སོང་ལབ་ན། དེ་ལ་དེབ་ཡིན་ན་རེད། དུག་ལོག་ཡིན་ན་རེད། མང་ཆེ་བ་ཅིག་སྤུ་གུ་རང་ལ་ཨེ་ཊེག་ཅིག་སྤུ་གུ་ལ་དོ་སྣང་སླེབས་ཆོག་སྤུ་གུ་ལ་དཔེར་ན་དེབ་སྒང་འདྲ་བོ་ཅིག་ན་སྤུ་གུ་ལ་དོ་སྣང་སླེབས་ན་སྤུ་གུ་གིས་ཨ་ནི་དང་པོ་སྤུ་གུ་དེ་མིག་གིས་དོ་སྣང་སླེབས་རོགས། ཨ་ནི་རྗེས་ལ་ཕ་མ་གིས་དོ་སྣང་སླེབས་རོགས། ནང་ལ་འཛུལ་ནས་ཨ་ནི་ཅ་ལག་གཞན་པ་ལེན་ཡ་འདྲ་བོ་དང་། དཔེར་ན་དུག་ལོག་འདྲ་བོ་ཡིན་ན་སྤུ་གུ་ག་ཅིག་དུག་ལོག་དེ་ཚོ་མང་ཆེ་ཁོང་ཚོས་ཀྱི་ཕྱི་ལོགས་ཤེལ་སྒོ་ལ་ཨ་ནི་ཌིས་པི་ལེ་བྱེད་དུ་རོགས། ཨ་ནི་མཉམ་དུ་ཨ་ནི་ཤེལ་སྒོ་གི་ད་ལྟ་དེ་ལ་མང་ཆེ་བ་ཅིག་གིས་མེ་ཏོག་མང་པོ་བཞག་ཤག་དཔེ་མིག་གིས་ལྟ་བ་དང་ཚོན་ཁྲ་ཁྲ་ཁྲ་སིལ་སིལ་མང་པོ་བཞག་འདུག་འདི་གིས་ད་ལྟ་ཅིག་གི་ཁ་ལོ་མིག་གིས་མཐོང་བ་དང་དོ་སྣང་སླེབས་ཆོག་ཁོང་ཚོ་གིས་དེ་འདྲའི་འདྲ་བོ་ཅིག་བཟོས་ཤག་རོ། འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་སྦྱང་ཡ་མང་པོ་འདྲ་བོ་ཅིག་མཐོང་སོང་རོ། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་དེ་ནི་ཡར་ཞིག་འགྲོ། ཨ་ནི་ད་ལྟ་དེ་ནི་ང་ལག་པ་གཡས་ཕྱོགས་ལ་འདུག་སྐོར་ར་རྒྱག་ཡིན་པ། ད་ང་འདི་རྗེས་ནི་ལག་པ་གཡོན་ཕྱོགས་ལ་དེ་ནི་མར་འགྲོ་དགོས་བསམ་སོང་། ལགས་སོ། དེ་རིང་ཉིན་མོ་འདི་ད་ག་རང་རེད་ཤག་ང་ཚོ་དེ་གཟའ་སྤེན་པ་རེད་བ། འཛིན་གྲྭ་མེད་པ་བྱས། ཨ་ནི་ཁྲོམ་ར་གི་ནང་ལོགས་ལ་ཨ་ནི་ཅ་ལག་སྒྲིག་སྟངས་ག་འདྲས་རེད་ཤག་ག་འདྲས་བཞག་གི་འདུག་ཨ་ནི་འདི་ཚོ་ཚང་མ་ང་ཚོ་དོ་སྣང་བྱེད་ཡ་རེད་ཤག་རོ། ཨ་ནི་ཉིན་གུང་རྒྱབ་ལ་ང་ཚོ་ད་ལྟ་སྒོམ་རྒྱག་སྟངས་དང་ས་ཆ་གཞན་པ་ཅིག་ལ་འགྲོ་ཡ་རེད་ཤག་ཨ་ནི་དགོང་དག་ཁ་ལག་འདི་ད་ལྟ་ཕལ་ཆེར་ས་ཆ་གཞན་པ་ཅིག་ལ་རེད་ཤག་ང་ཚོ་ཝི་གན་ལབ་རོ། འོ་དེ་འདྲའི་འདྲ་བོ་ཅིག་ལྟ་ཡ་ཡིན་ས་རེད། ལགས་སོ། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་རོ། དེ་སྟོན་འགྲོ་ང་ཅིག་བྲིས་ཏེ་ཞུ། ག་བྲིས། Life is Cut the noise, love yourself, like. Wow, good one. Self love. ཡ་ད་འདྲ་མི་འདྲ་བྲིས་འདུག་ད་དེ་ལ། ད་མང་པོ་ཞིག་བྲིས་ཤག་ཡག་པོ་ཡག་ཤོས་འདི་བྲིས་ཤག་དངོས་གནས་ཡག་པོ་ཅིག་བྲིས་ཤག་འདི། ག་བྲིས། དེ་འདི་ལ། ས་ལ་བྲིས་དང་ཁྱོད། དེ་I love Tibet ལ་ནི་འོ་ལ། ཨོ་དེ་བོད། བོད་ལ་བྲིས་ཤག་ཨོ་ཁེ། ཨོ་ཁེ། ད་ད་ལྟ་ལུས་རྩལ་རྩེ་ག་དུ་འགྲོ་འདོད་ར། ནི་ཁོ་ཚོ་ཡང་ཏིས་རོགས་པ་དེ་ཚོ་ཏིས་སྐོར་སར་དུ་ལོ་རྗེས་བཞིན་དེ་ང་རང་འགྲོ་བཞིན་ཆུ་ཚོད་1་རྩེ། ཨ་ནི་ལྟ་འོ་ད་གར་བྱེད་ཀྱི་འདུག་ཆུ་བོ་ཊོལ་དེ་ཁ་ས་ཉོས་ཡོད་པ་ཀ་ལར་ཀྱག་ཀྱག་ཚང་མེད་དེ་ཚོ་འདྲ་ང་རང་གི་སི་ཊི་ཀར་སྦྱར་བཞག་དེ་བོད་ Tibet ལ་རྒྱ། ལ་རྒྱ་is everywhere. ལ་རྒྱ་དེ་ག་བ་ག་ས་འདུག་ལ། དེ་ང་ཚོ་གི་ད་ལྟ་ཇིམ་འགྲོ་ས་དེ་དེ་ནས་འགྲོ་ཡ་རེད། དེ་ལ་ད་ལྟ་མོ་ཊ་ཏིས་ཉུང་བ་འདུག་ད་ལྟ་མར་སི་ཌིས་མོ་ཊ་ཀྱག་ཀྱག་ཚ་བོ་འདུག་འདུག་གི་མོ་ཊ། དཔེར་ན་འདི་འདྲ་མོ་ཊ་དང་ངས་མིང་མཐོང་མ་མྱོང་། ཨལ་ཕ། ཕ་ལ་དེ་སུལ་ཏཱན་ཀ་བབ་ལབ་ཞིག་འདུག་ཟ་ཁང་། དེ་བ་ལ་ཁྱི་ཁྲིད་ནས་འགྲོ་མཁན་མང་པོ་ཞིག་འདུག་ཕྱི་རྒྱལ་ལ་འདུག་ཁྱི་ཁྲིད་ནས་འགྲོ་མཁན། ཨ་མ་གི་གནམ་གཤིས་ཡོད་ཡོད་བསིལ་པོ་འདུག་གི། རླུང་བུ་གྲང་མོ་གྲང་མོ་རྒྱག་ཡས་བྱུང་། ངེད་ཀྱི་ད་ལྟ་སྤྱིར་བཏང་ཨ་རི་ཆ་ཚང་ད་ཧ་གོ་མ་སོང་ད། ཝར་ཇི་ནི་ཡ་གཡས་གཡོན་ལ་ཁོ་ཚོ་གི་ཁོར་ཡུག་ལ་ཧང་སང་ཡ་ཅིག་ཤིང་ནགས་མང་པོ། ཁོར་ཡུག་ལ་བདག་པོ་ཡག་པོ་རྒྱག་འདུག་རོ། ཨ་ནི་བདག་པོ་རྒྱག་པ་ནང་བཞིན་གྱི་ཁོར་ཡུག་ཡང་བེད་སྤྱོད་ཡག་པོ་ཞུ་བཏང་གི་འདུག་ཁོ་རང་ཚོ་གི་ཅིག་གི་ཁོར་ཡུག་འདི་ཚོང་གི་ཐོག་ནས་ཚུར་ག་འདྲའི་བསྒྱུར་དགོས་ཡོད་མེད་འདི་ཁོ་རང་ཚོ་གི་རྣམ་དཔྱོད་ཞེ་པོ་བེད་སྤྱོད་བཏང་འདུག་ར། ཡག་པོ་མཐོང་སོང་ནི། ཨོ་ཁེ། ད་ང་ཚོ་སླེབས་སོང་སྟེ། ཨེ་སེས། ད་འདི་ནང་ལོགས་ལ་འགྲོ་བྱས། ལྷམ་གོག་འདི་གོན་ཡོད་ད་ངས། འདི་ལྷམ་གོག་ཡོད་ལེའུ་ཁ་སང་ངས་འབྲས་ལིན་ཉོས་ཡིན་པ། ཏིས་ཅིག་ལུས་རྩལ་རྩེ་བ་རོགས་ཡང་ལུས་རྩལ་མ་རྩེ་ན། ཕྱི་ཟླ་9་པའི་གི་ཚེས་13་ལ་ཡང་མི་མང་པོ་དཀྱིལ་མ་ལ་ཡར་ལངས་ནས་ཏིས་ཅིག་སྐར་མ་50་རིང་ལ་ཧོ་སི་བྱེད་རོགས། ང་ཚོ་གི་ད་ལྟ་གླེ་མི་གི་ཁོ་རང་ཚོ་གི་ད་ལྟ་དགོང་ཚོགས་དེ་ལ་ཏིས་གཟུགས་པོ་ཏིས་ཡག་པོ་འགྲོ་བཟོ་དགོས་ར་ལ་ཡ་ཆ། དེ་སྐོར་སྐོར་ལེ། དེ་དེ་གང་ཟ་འགྲོ་སྟེ། དེ་ཨུ་ཧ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 ུ། དེ་ཨུ། ཉན་པ་ཞུ་ཛ། Okay, ལགས་སོ། Let's go to gym. ནང་ལོགས་ལ་འཛུལ་རོགས། ང་ཚོ་གི་ཀར་ཅིག་བཟོས་ཏེ་སྟོན། འདི་སྟོན་དགོས་རེད། འདི་ཁོང་ཚོ་གི་སི་ཀེན་བྱེད་ཀྱི་འདུག་ནང་ལོགས་ལ་བཏང་གི་རེད། ཨོ་ཁེ། ད་ཇིམ་དེ། ཇིམ་ཚ་བོ་རེད་ད། ད། མ་ཤིན་དེ་ཚོ་ག་འདྲ་ཡག་པོ་འདུག་འདི་ད། ལེ་ཊ་པུལ་ཨབ་ཚང་མ་དེ་བྲིས་ཡོད་རེད། ཨིན་སི་ཊྲག་ཤན། དེ་ཅེ་སི་ཀ་ཅིག་ད། ཨ་ནི་ཚོ་དེ་ནི་ཡར་འཐེན་ཡ་རེད་ཤི་དེ་ལག་པ་ཡོད། ཅེ་སི་ཀ་ཅིག་འདི་ཁོ་ཚོ་རྩེ་དེ་ཤི་ད། མི་སི་ཊར་ཊི་བེཊ། མི་སི་ཊར་ཊི་བེཊ་ད་ཁོ་ཚོ། ཇིམ་བོའི། འོ་དེ། ཉི་མ། ཨོ་རྩེ་བས། ཝན་ཅིག་བསྟན་ད། ཝའོ། ཨོ་རྩེ་ད། དེ་ཨེ་འདྲ་ཅན་ཅིག་གོམ་ནས་རེད། ཨེ་འདྲ་ཅན། ཝ་ད་ལབ་དེ། ང་ཉང་ཆ། ཏིས་ཉམས་དོ། ད་ངས་ཅིག་འདིར་ད། ཇིམ་ཊེ་ནར། ཇིམ་ཊེ་ནར། ཨོ། ཡག་པོ་ཐོན། ཞེ་དྲག་ཉམས་མི་འདུག་ད་ལྟ། ད་ཟླ་བ་3་རྗེས་ནས་ཨ་ནི། ཟླ་བ་2་ཟིན་འགྲོ་སོང་། ད་ངས་ཅིག་གཟུགས་པོ་ཞིག་ཟླ་བ་3་རྗེས་ནས་འདི་འགྲོ་སོང་། འདི་གོ་ག་གཉིས་ངས་ལྟད་མོ་བཏང་ཡིན། འདི་གོ་ག་གཉིས་ཉམས་ཡིན་གྱི་ད། ཡིན་ནའི་ཊྲའི་བྱས་ད་ག་དུས་ནས་གིབ་ཨབ་སྤྲད་ཡོད་མ་རེད་ད། འདི་ལེགས་སྨོན་རྩེ་དེ་ཤི་དེ། ཕུལ་པ་ཝར་ག་ལ། ག་དུས་ནས་གིབ་ཨབ་སྤྲད་ཡོད་མ་རེད་ད། སེམས་ཤུགས་ཆག་ཅེས་ཡོད་མ་རེད། ཀོན་ཊི་ནིའུ་རྩེ་དགོས་རེད། དེ་རིང་ང་ཤོལ་ཌར་རྩེ་ཡིན་པ། ཤོལ་ཌར་རྩེ། ཨ་མ་སྐྱིད་པོ་ཞེ་པོ་བྱུང་སོང་། དེ་ད་ལྟ་ཌམ་བེལ་དེ་ཚོ་གང་འདྲའི་སེ་ཊ་ཨབ་ཡག་པོ་བཞག་ཤག་འདུག་དེ་ག་རེ་རྩེ། ཝོའོ། ཅེ་སི་ར། ཅེ་སི་ཡིན་པ། ཨོ་སོང་། མིག་སི། ད་དེ་ཨོ་ཙི་དེ་སེཊ་ད་དེ་ཚང་མ་འགྲིག་ཡོད་ད། ཀི་ལོ་60། ཨ་ན་དོ། གཙང་མ་གཙང་མ་རེད་ད། དོ། ང་ཚོ་ཡང་རྒྱ་གར་ནང་ཏིས་ཡང་ཇིམ་དེ་ཚོ་ཏིས་ཟང་ཟིང་ཡོད། ཨ་ར་འུ་རེ་ག་བ་བཞག་བཞག་དེ་ད་ཁྲི་ཀའི་ཆེ་ནས་ག་བ་ནས་ལེན་ཡོད་ད་ག་རང་བཞག་ལས་འཇོག་དེ། ཀི་ལོ་35། ད་དེ་ཀི་ལོ་80། 85། ཨ་མ་དེ་ཀི་ལོ་100། ད་དེ་ཀི་ལོ་100་རེད་འདུག་ད་ཨ་མ་དོ། ཀི་ལོ་མ་རེད་དེ། ཀི་ལོ་100་མ་རེད། ལེབས་རེད་ལེབས། ལེབས་ནང་ག་ཚོད་ལེབས་གཅིག་ལ་ཀི་ལོ་ག་ཚོད་རེད། ཨ་མ་ཆེ་བ་རེད་ཡིན་འགྲོ་བཞིན་གི་འདུག་ཨ་ལེ། དོ། འདི་ལ་འདི་རེད་འདུག་ཀི་ཇི་མ་རེད་འདུག་ལེབས། ཨེལ་བི། ལེབས། ཅིག་ཚད་ད་ངས་ཅིག་ཊེག་ནིག་འདི་ཁྱོད་ཀྱི་ཊེག་ནིག་འདི་བསྟན་འོང་ད་ཅིག་ཝའོ་འདི་ཞུ་ཙེས་ད། འདི་ལེགས་མེད་ག་ཅིག་ཇིམ་ཊེ་ནར་འགྲམ་བསྡད་ཤག་ག་འདི་དྲིན་ག་འདི་ལབ་སྐོར་ད་ལེགས་མེད། ཡག་པོ་བྱས་ཡག་པོ་བྱས་འགྲིག་ལ་སྐྱེ་ཕོམ་འགྲིག་ཤག་ལ། ཨོ་ཁེ་ལགས་སོ། ད་དེ་རིང་ང་ཚོ་ཇིམ་དུ་ཕྱིན་ནས་རྩེད་རོ། ཨ་ནི་ད་ལྟ་ང་ཚོའི་གི་མི་སི་ཊར་ཊི་བེཊ་ཨ་ནི་ཁོ་རང་སླེབས་རེད་རོ། ཨ་ནི་ཁོ་རང་དུ་ས་ཆ་དུ་སྟོན་ངོ་སྤྲོད་བྱེད་རོ། ད་ང་ཚོ་གི་སློབ་ཕྲུག་གཅིག་པ་ཆགས་ཚར་ད་རོ། ཇིམ་རྩེ་ཨ་ནི་དཔེ་ཡག་པོ་བྱུང་སོང་རོ། ཨ་ནི་གཅིག་ངས་རྣམ་པ་ཚོ་ལ་ད་བརྙན་ཐུང་མཇུག་བསྡོམས་ཆགས་འགྲོ་གི་རེད་རོ། ཨ་ནི་འདི་བརྙན་ཐུང་འདི་ལ་ཡིན་ད་བརྙན་ཐུང་ཡང་གཞན་པ་མང་པོ་སླེབས་ཡ་ཡོད་རེད་ད། ད་དུང་མང་པོ་སླེབས་ཡ་ཡོད་རེད་ད། རྣམ་པ་ཚོ་སྒུག་ནས་བསྡད་རོགས་བྱེད་རོ། ཨ་ནི་ག་ལེ་ག་ལེ་ངས་བླུག་གི་ཡིན་རོ། ཨ་ནི་ང་འདིར་སླེབས་བྱས་ནས་ཁྱད་པར་ཆེ་ཤོས་གཅིག་ག་རེ་མཐོང་ལབ་པ་ཡིན་ན། ད་ང་ཚོ་ད་འཛིན་གྲྭ་ཕལ་ཆེར་ད་བདུན་ཕྲག་གཉིས་ལྷག་ཅིག་ང་ཚོ་ཉི་མ་20་རྩ་ཅིག་ང་ཚོ་འཛིན་གྲྭ་འགྲོ་རེད་རོ། འཛིན་གྲྭ་འགྲོ་བྱས་ནས་ཨ་ནི་ངས་ག་རེ་ང་འདི་ལ་གཙོ་བོ་གཅིག་ག་རེ་ཤེས་སོང་ལབ་ན། སོ་སོ་མགོ་མ་ཚོས་པ་ཡིན་ན་དོགས་པ་ཡོད་པ་ཡིན་ན་ག་རེ་ཡོད་པ་ན་ཡར་དྲི་བ་བཀོད་ཡ་ཞིག་འདུག་འདི་ངའི་གོམས་གཤིས་ཏིས་ཅིག་ང་རང་སྦྱོང་བརྡར་ཡག་པོ་རག་སོང་རོ། དཔེར་ན་ཆ་བཞག་ད་ང་ཚོ་འགྲོ་ཆ་བཞག་པ་ཡིན་ན་གཅིག་གི་འཚར་ལོངས་བྱེད་ས་དེ་ལ་རོ། ང་ཚོ་གི་དྲི་བ་ཅིག་བཀོད་པ་ཡིན་ན་མི་ཕར་ཕྱོགས་དེ་གི་སྐྱོན་བཙུགས་གི་མེད་ན་ཡོ། སོ་སོ་སེམས་ལ་དོགས་པ་ཡོད་ན་ཡར་དྲི་བ་བཀོད་ཡོད་ན་ཨོ་ཁོ་ང་ལ་སྐྱོན་བཙུགས་ཡོད་ས་རེད་ད་ལབ་ཡ་བྱ། ཡང་མིན་ན་ཨོ་ཁོ་ང་ལ་ཅིག་གི་ནག་པོ་བྱེད་ཀྱི་ཡོད་ས་རེད་ད་སེམས་ནང་ལོགས་འདི་བསམ་ཡ་བྱ། དེ་ཡིན་ལ་ངས་ག་རེ་ཚོར་སོང་ན། ག་རེ་དོགས་པ་དྲི་བ་ག་རེ་ཡོད་པ་ཡིན་ན་why ལབ་ཡ་བྱ། ག་རེ་བྱས་ནས་བསྐུར་ཆོག་གི་འདུག་རོ། བསྐུར་བ་ཡིན་ན་ཡང་གཙང་མ་བཟོ་གི་འདུག་བ་ཁོང་ཚོ་གི། འདི་ངས་ཀྱི་ད་ལྟ་ཨ་རིའི་ནང་ལོགས་ལ་དམིགས་བསལ་ཅིག་གི་ད་ལྟ་ང་སླེབས་བྱས་ནས་འདི་ཚོར་བ་འདི་ཤུགས་ཆེན་པོ་ཅིག་སླེབས་སོང་རོ། ཨ་ནི་དཔེར་ན་ད་ང་རང་ཚོ་སྤྱི་ཚོགས་ནང་བོད་པའི་ནང་ལོགས་ཆ་མཚོན་པ་རབ་ཅིག་ཡིན་ན་ཡིན་པ་ཡིན་ན་ལ་ད་སློབ་གྲྭ་གཅིག་པོ་ལབ་ཀྱི་མེད། ད་ངས་སློབ་གྲྭ་ནང་ལོགས་ལ་དྲི་བ་བསྐུར་ཡས་ཀྱི་ད་ལྟ་གོམས་གཤིས་འདི་དཔེ་ཉུང་ཉུང་ཡོད་རོ། ཨ་ནི་དྲི་བ་ཡོད་ར་ན་དྲི་བ་བསྐུར་མཁན་ཡོད་མ་རེད་རོ། ད་ག་ནང་བཞིན་གྱི་ང་རང་ཚོ་སློབ་གྲྭ་གཅིག་པོ་མ་རེད། ད་ལས་བྱེད་ནང་ལོགས་ལ་ལས་ཀ་བྱེད་མཁན་ནང་ལོགས་ལ་ད་དཔེར་ན་སྒང་ལ་བསྡད་མཁན་ཅིག་གི་འགན་འཛིན་དང་དབུ་འཛིན་ཅིག་ཡོད་པ་ཡིན་ན། ཁོ་གི་ལས་ཀ་ཅིག་བྱེད་པ་ཡིན་ན་འདི་ག་རེ་བྱས་ནས་བྱེད་རེད་རོ། ག་རེ་བྱས་ནས་བྱེད་པ་ཡིན། རྒྱུ་མཚན་ག་རེ་བྱས་ནས་ཕར་སྐད་ཆ་དྲི་བ་འགྲོ་དུས་སྐབས་སུ་ལ་ཡང་སྒང་ལ་བསྡད་མཁན་ཅིག་གི་ད་ག་ལབ་དགོས་རེད། ད་བསམ་བློ་བཏང་སྟངས་ཅིག་གི་ག་ལབ་དགོས་རེད། ད་ཨོ་ད་ང་ལ་སྐྱོན་བཙུགས་ཀྱི་ཡོད་ས་རེད། ད་ཁོང་ཚོ་ང་ལ་དོགས་པ་བྱེད་ཀྱི་ཡོད་ས་རེད་ད་ལབ་ནས་ཅིག་ཡོད་སེམས་པའི་ནང་ལོགས་ལ་ཚོར་བ་འདི་སླེབས་ཡ་ཚོར་བ་འདི་ཕར་བཞག་བྱས་ནས་རོ། ཨོ་ང་དྲི་བ་དེ་འདྲ་ཅིག་སླེབས་སོང་ཟེར་རོ། སྙིང་རྗེ་ཁོང་ཚོ་གི་འདི་མགོ་ཚོས་གལ་ཆེན་པོ་རེད། མར་ལན་རྒྱབ་གཙང་མ་བཟོས་ཡ་དེ་རོ། འདི་གི་གོམས་གཤིས་འདི་ཨ་ནི་ཏིས་ཤིག་ག་ལབ་དགོས་རེད། ཉུང་ཉུང་ལབ་ན་མི་འདུག་ཅིག་གི་གོམས་གཤིས་འདི་འདི་གམ་ཞིག་སླེབས་མི་འདུག་རོ། ད་ང་ཕ་རྒྱ་གར་ནས་འཚར་ལོངས་བྱས་ནས་སླེབས་རོ། འདི་དེ་ལ་ད་ལྟ་ཤུགས་ཆེན་པོ་ཅིག་འདུག་བྱས་ནས་ཚོར་སོང་རོ། ཨ་ནི་འདི་ངས་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་རོ། འོག་གི་སྤུ་གུ་གཅིག་གིས་རྒན་ལགས་ལ་དྲི་བ་བསྐུར་བ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལས་བྱེད་གཅིག་པ། ལས་བྱེད་གཅིག་གིས་གོང་ལ་བསྡད་མཁན་གྱི་ལས་བྱེད་ལ་ཁོས་ཀྱི་ལས་ཀ་བྱེད་སྟངས་མ་འགྲིག་པ་གཅིག་པོ་མ་རེད་ད་རོ། ལས་ཀ་བྱེད་དུས་སྐབས་སུ་ལ་སེམས་ནང་ལ་དོགས་པ་མང་པོ་སླེབས་སྲིད་པ་རོ། ག་རེ་བྱས་ནས་བྱེད་ཀྱི་ཡོད་ན། རྒྱུ་མཚན་གང་ཡིན་ན་སྐད་ཆ་དྲིས་ཆོག་རོ། འདི་སྐད་ཆ་དྲིས་དུས་སྐབས་སུ་ལ་ཨ་ནི་སོ་སོ་གི་ད་ང་ཚོ་གི་ཨིན་སྐད་མ་སོང་ཨི་གོ་ལ་ཕོག་ཡ་ལ་སོགས་པ་དང་ཨ་ནི་ཅིག་གི་དེ་འདྲའི་མ་ཡིན་པའི་ཐོག་ནས་གསལ་བཤད་བྱེད་རོ། ལས་བྱེད་ལས་བྱེད་ནང་ལོགས་ལ་ཕར་གསལ་བཤད་བྱེད། འོ་འདི་བྱེད་ན་ག་འདྲ་འདུག་དེ་འདྲ་བྱེད་ན་ག་འདྲ་འདུག་རོ། འདི་མ་བྱེད་ན་ག་འདྲ་འདུག་རོ། ཕར་ཚུར་སྐད་ཆ་གཙང་མ་བཟོས་ཏེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། འདི་ངེད་ཀྱི་དེ་ལ་སླེབས་བྱས་ནས་ང་རང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་རོ། ང་ཚོའི་འཛིན་གྲྭ་ནང་ཁོང་ཚོ་གི་དྲི་བ་འདྲ་བོ་དང་ཅིག་གི་འདི་ཡོད་པ་ཡིན་ན་ཁོང་ཚོ་དཔེ་དགའ་སྣང་བྱེད་ཀྱི་འདུག་རོ། ཨོ་ལ་ཨ་ནི་འགྲེལ་བཤད་རྒྱག་ཡ་དང་ཨ་ནི་དྲི་བ་བསྐུར་རོ། ཁོང་ཚོ་དཔེ་དགའ་སྣང་བྱེད་ཀྱི་འདུག་ཨོ་ཐུགས་རྗེ་ཆེ། ག་ཅི་ལབ་ན་དྲི་བ་བསྐུར་དུས་སྐབས་སུ་ལ་ཨ་ནི་ཅིག་གི་སེམས་ཀྱི་ནང་ལོགས་ལ་ཅིག་གི་སྦྱང་འདོད་ཡོད་པ་དང་ཅིག་གི་དོ་སྣང་ཡོད་པ་དང་དེ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་འོ་འདི་ངེད་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་རོ། ད་འདི་འགྲིག་གི་ཡོད་མེད། འགྲིག་སྲིད་པ་རེད། ནོར་སྲིད་པ་རེད་རོ། འདི་ཁྱོད་རང་ཚོ་ཡང་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་འགྲིག་གི་ཡོད་ལབ་འོང་མ་རེད། ད་ཚོད་ལྟ་བྱེད་རོགས་བྱེད་རོགས། ཚོད་ལྟ་བྱས་ནས་ཅིག་ལྟ་ད། ཁྱོད་རང་ལས་ཀ་བྱེད་ས་ལ་ཡི་ལྟ་ད་རོ། ཁྱོད་རང་གི་ད་ལྟ་བོ་སི་ལབ་ནི་མི་འདུག་ད་སྐུ་ངོ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། ཅིག་གི་འགྲིག་དང་མ་འགྲིག་ང་ཚོ་མི་ལ་ནོར་འཁྲུལ་ཡོད་རེད། ཡོང་སྲིད་པ་རེད་རོ། ཨ་ནི་འཆར་གཞི་ཅིག་བཀོད་ཀྱི་ཡོད་ན་འདི་ག་རེ་བྱས་ནས་བཀོད་དགོས་རེད། རྒྱུ་མཚན་ག་རེ། རྒྱབ་ལྗོངས་ག་རེ། སྐད་ཆ་དྲིས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། སྐད་ཆ་དྲིས་ནས་ཨ་ནི་གོང་ལ་བསྡད་མཁན་ཡིན་ན་ཡང་ཅིག་ག་ལབ་དགོས་རེད། འདི་སྐད་ཆ་འདི་ཚུར་ལེན་དུས་སྐབས་སུ་ལ་ཅིག་གི་ཨོ་ད་ཁོ་གིས་ང་ལ་ད་དོགས་པ་བྱེད་ཀྱི་ཡོད་ས་རེད་ད། ཨོ་ད་ང་ལ་ཅིག་གི་སེམས་ནག་བྱེད་ཀྱི་ཡོད་ས་རེད་ད། དེ་འདྲས་མ་བསམ་པ་བྱས་རོ། ཨ་ནི་དྲི་བ་ཅིག་བསྐུར་དུས་སྐབས་སུ་ལ་ཨོ་བསམ་བློ་ཡག་པོ་ཕྱོགས་ལ་བཏང་ཅིག་ཨོ་ཁོ་དོ་སྣང་བྱེད་ཀྱི་ཡོད་ས་རེད་ད། ཨོ་ཁོ་མི་ཀི་རི་ཊི་ཀལ་ཐིང་ཀིང་ཅིག་རེད་འདུག་ད་ལབ་ཡ་ཅོ། ཀི་རི་ཊི་ཀལ་ཐིང་འདུག་ག་ལབ་དགོས་མ་རེད་ད། ཝའི་ག་རེ་བྱས་ནས་ལ་དྲི་བ་སླེབས་དུས་སྐབས་སུ་ལ་འདི་ཚོ་ཅིག་གི་ཕར་ལན་རྒྱག་ཐུབ་པ་ཡིན་ན་ཨ་ནི་ཕར་ཚུར་ག་ལབ་དགོས་རེད། ཅིག་གི་གཙང་མ་ཆགས་ཀྱི་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མེད། སྐད་ཆ་ཏིས་མང་པོ་འདྲ་བོ་ཆགས་ཀྱི་འདུག་རོ། ཨ་ནི་ཁ་སང་ང་དེ་ལ་བོད་མི་མང་པོ་ཞིག་ཐུག་སོང་། ག་ལ་ལབ་ན། རྒད་པོ་ནམ་རྒྱུན་དུ་བརྙན་ཐུང་ལ་སྐད་ཆ་ཡོད་མང་པོ་བཤད་ཀྱི་འདུག་རོ། ཨ་ནི་ཅིག་ག་ལབ་དགོས་རེད། མི་འགྲམ་ལ་སླེབས་དུས་སྐད་ཆ་ཞེ་དྲག་བཤད་མེད་རྒྱུ་འདྲ་བོ་ཞིག་འདུག་ལབ་སོང་། ད་ང་མགོ་ཚོས་མ་སོང་། ང་ཨེ་འདྲ་ཡིན་གྱི་རེད་བ་བསམ་སོང་རོ། ང་བརྙན་ཐུང་ལ་དུས་སྐད་ཆ་བཤད་དུས་སྐབས་སུ་ང་དཔེ་བདེ་བོ་འདུག་སྐད་ཆ་བཤད་ཅིག་ཡོད། ཡང་མི་ཨེ་འདྲ་འགྲམ་ལ་སླེབས་ཀྱི་རོ། ད་ང་སྐད་ཆ་བཤད་དེ་ཅིག་ད་ག་རེ་བཤད་དགོས་ཡོད་ན། ཅིག་གི་སྐད་ཆ་ཅིག་གི་བཤད་སྙིང་མ་བྲོ་བ་དེ་འདྲ་མ་རེད་རོ། ང་རང་ཁོ་རང་མི་གཤིས་ཀ་ཁོ་རང་དེ་ཅིག་གི་མི་གསར་པ་ཐུག་དུས་སྐབས་སུ་ལ་ང་སྐད་ཆ་དེ་གམ་ཅིག་བཤད་ཐུབ་ཀྱི་མི་འདུག་རོ། ཡིན་ནའི་ང་རང་གི་ཐབས་ཤེས་བྱེད་ཀྱི་ཡིན། ནམ་རྒྱུན་བཤད་ཀྱི་ཡོད། མི་ཐུག་དུས་སྐད་ཆ་བཤད་ཧ་ཧུ་བྱེད་ཀྱི་ཡོད། ད་ཕར་ཕྱོགས་ནས་སྐད་ཆ་ཅིག་མ་བཤད་པ་ཡིན་ན་ཨ་ནི་ཡང་ངེད་ཀྱི་ཅིག་ཨེ་འདྲ་འདྲ་མི་འདྲ་བཤད་པ་ན་ཡང་ཅིག་ངས་བདེ་བོ་ང་རང་མི་སོ་སོ་ལ་བདེ་བོ་ཡོད་མེད་ཅིག་ཡོད་རོ། འདི་ང་རང་ཏིས་ཚོར་གྱི་འདུག་རོ། ཡིན་ནའི་ལས་ད་མི་ཕར་ཕྱོགས་ཅིག་གི་ལབ་དུས་སྐབས་སུ་ལ་ཨོ་དེ་བདེན་པ་ཡིན་ས་རེད་བསམ། ཁ་སང་ངས་ཉི་མ་གཉིས་གསུམ་བསམ་བློ་བཏང་ཡིན་པ། ཨོ་ངས་བརྙན་ཐུང་ལ་ཁ་བདེ་བོ་ཞུ་བཤད་པ་ཡིན་ནའི་མི་འགྲམ་ལ་ཐུག་དུས་སྐབས་སུ་ལ་སྐད་ཆ་ཞེ་དྲག་བཤད་ཡ་མི་འདུག་བ་བསམ་སོང་། ད་འདི་ང་ག་འདྲས་བྱས་ནས་སོ་སོ་སོ་ཡར་རྒྱས་བཏང་དགོས་རོ། ག་འདྲས་འགྱུར་བ་བཏང་དགོས་འདུག་འདི་ང་རང་ག་ལེ་ག་ལེ་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་བསམ་བློ་བཏང་གི་བཏང་གི་དངོས་གནས་དེ་འགྱུར་བ་བཏང་ཐུབ་ཀྱི་ཐབས་ཤེས་བྱེད་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་བ་བཞིན་ལྕགས་པོ་ཞུ་རོགས་བྱེད། འདི་གི་རྗེས་ལ་བརྙན་ཐུང་རབ་དང་རིམ་པ་མང་པོ་ཡོང་གི་རེད། ད་རྣམ་པ་ཚོ་གསར་པ་སྦྱང་ཡ་ཧང་སང་ཡ་མང་པོ་ཡོད། ད་ངས་འདུག་ཕྱིན་བང་བསྒྲིགས་ནས་བཞག་ཡོད་རེད། རྣམ་པ་ཚོ་གི་ཆེད་དུ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཨ་ནི་རྒྱབ་སྐྱོར་མུ་མཐུད་བྱེད་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།